ལྷ་སྐལ་ལགས། སྤྲེའུ་བྱང་སེམས་ཅན་གྱི་བློ་རྩལ་ལས་བྲིས་པའི་གནའ་གཏམ་སྣུམ་བྲིས་མ་དེ་ཡིན་ནམ། ཨ་མ་བྲག་དཀར་སྲིན་མོས་འཕྲེང་ཆེན་བོད་ལ་བཏབ་པའི་དམ་ཚིག་གསེར་བྲིས་མ་དེ་ཡིན། ཡང་ན། བཙན་པོ་རིམ་བྱོན་གྱི་བློ་ཁོག་ཡངས་པོར་འཁྲུངས་པའི་སེམས་མེད་ཀྱི་ལོ་འབྲས་དཀར་བོ་དེ་ཡིན། གངས་དཀར་ཏི་སེའི་གསེར་མདོག་གི་དབུ་ཞྭ་དེ་ཡིན། ཧི་མ་ལ་ཡི་ཐུགས་ཀ་ནས་འཕྲོས་པའི་ཡལ་མེད་ཀྱི་འཇའ་ཚོན་མདོག་བཞི་མ་དེ་ཡིན། ཕ་སྐད་ལགས། ཕ་སྐད་ལགས། ཁྱེད་ནི་འཕོ་འགྱུར་གྱི་ཚ་གདུང་ཁྲོད། དཔུང་བ་རྒུད་མ་མྱོང་བའི་གངས་ཀྱི་རི་བོ་དེ་ཡིན་ལ། ས་ཆེན་གྱི་ཡང་སྟེང་འདིར། འཇགས་མ་མྱོང་བའི་གཡུ་མཆོད་དུང་གི་སྒྲ་དབྱངས་དེ་ཡིན། ཕ་སྐད་ལགས། ཁྱེད་ནི་རྟག་བརྟན་ཉི་ཟླ་ཡི་རང་གཟུགས་འཁུར་བའི་འགྱུར་མེད་གཡུང་དྲུང་གི་གཟི་འོད་དེ་ཡིན་ལ། ངུར་སྨྲིག་གི་རྒྱལ་ས་དེར། ལྷུན་གྲུབ་ཀྱི་རང་ཆས་འཁུར་བའི་རྒྱལ་མཚན་དེའང་ཡིན། ཕ་སྐད་ལགས། མིའི་རིགས་ཀྱི་འཇིག་རྟེན་སྟེང་། བོད་ཆེན་པོ་ནུབ་མེད་ཀྱི་གདུགས་དཀར་ཁྱེད་ཀྱིས་ཕྱར་མྱོང་ལ། མཛེས་སྡུག་གི་ལང་ཚོ་འཁུམས་མ་མྱོང་བའི་མེ་ཏོག་སྒང་གི་མུ་འབྲེལ་སྙན་ངག་རིང་མོ་དེའང་ཁྱེད་ཡིན། ཕ་སྐད་ལགས། ང་རང་མི་ཡིན་པའི་བདེན་དཔང་གི་རོལ་དབྱངས་དེ་ཁྱེད་ཀྱིས་དཀྲོལ་མྱོང་། ང་རང་མི་ཡུལ་ལ་འབྱོར་ཉིན་དེར། ནོར་མེད་ཀྱི་ལམ་ཡིག་ཆ་ཚང་ཞིག་ཀྱང་ཁྱེད་ཀྱིས་སྤྲད་མྱོང་། ད་དུང་ཨ་མ་ཞེས་པའི་ཡིག་འབྲུ་སྙིང་རྗེ་བོ་དེ་ནས་དབུ་བརྩམས་ཏེ། ང་རང་སྦྲ་ནག་གི་གཡུ་རལ་ལ་འཇུས་ཆོག་པའི་སྣང་བ་ཐོལ་གྱིས་བསྩལ། ཕ་སྐད་ལགས། ཨ་མའི་ནུ་འོ་དང་མངར་ཆ་སྙོམས་པའི་སྲས་མཆོག་དེ་ཁྱེད་ཡིན་ལ། ཨ་ཕའི་གནའ་གཏམ་གྱི་བྱུང་རྐང་འཁུར་བའི་སྒྲུང་རིང་དེ་ཁྱེད་ཡིན། ཁྱེད་ནི་རྨ་རྒྱལ་སྦོམ་རའི་ཕྲག་གོང་དུ་ཤར་བའི་འོད་གཤོག་ཁྲི་ལྡན་མ་དེ་ཡིན་ལ། ཁྱེད་ནི་ཁྲི་གཤོག་རྒྱལ་མོའི་མཚོ་རླབས་ལ་འགྲན་པའི་མཁའ་ཡི་ཆར་རྒྱུན་དེ་ཡིན། ཕ་སྐད་ལགས། དེ་རིང་ངས་སྐལ་བཟང་མཐོ་རུ་བཏེགས་ནས་ཁྱེད་ཀྱི་འཁྲུངས་སྐར་བསུ་འདོད། དེ་རིང་ངས་མགྲིན་པ་གཟེངས་སུ་བཏེགས་ནས་ཁྱེད་ཀྱི་གཟི་བྱིན་གླེང་འདོད། ང་ནི་ང་སྟེ། ཁྱེད་ཀྱི་འདས་མ་ད་གསུམ་གྱི་དྲོད་ཁོལ་ལ་འཁེན་པའི་བོད་མོ་བཞོ་ལོང་ཅན་དེ་ཡིན། ང་ནི་ཁྱེད་ཀྱི་སྙིང་སྟོབས་ཀྱི་སིལ་ཤུགས་ལ་ཧད་པའི་ན་གཞོན་རལ་བ་ཅན་དེ་ཡིན། ང་ནི་ཁྱེད་ཀྱི་བྲང་གཞུང་ལ་འབྲལ་མ་མྱོང་བའི་འབྲོག་མོ་ཚུལ་ཁྲིམས་ཅན་དེ་ཡིན། ཕ་སྐད་ལགས། བལ་དཀར་གྱི་རྨུ་ཐག་དཀར་བོ། ཕ་ལགས་ཀྱི་ཁ་ཏོན་གསེར་བྲིས་མ། ཨ་མ་ལགས་ཀྱི་གདུ་བུ་ཁྲ་ཤན་མ། དུས་བཞིར་འབབ་མཚམས་མི་ཆད་པའི་ཁ་བ་དཀར་པོ། ཕྱོགས་བཞིར་འཕྲོས་མཚམས་མ་ཆད་པའི་འོད་ཀྱི་ཐིག་ལེ། ཡབ་ཆེན་གྱི་དབུ་ནག་ཡུམ་ཆེན་གྱི་འཁར་བ། ཕ་སྐད་ལགས། དུས་དེ་རིང་རྡུལ་རླུང་གིས་དེད་པའི་ལུག་ཁྱུ་དེའི་ཉེ་འགྲམ་དུ། ངས་བག་ངང་འཐེན་དོན། དམ་ཚིག་གི་ཕྱག་རྒྱ་འཐོར་བའི་བྱམས་པ་དེ་དྲན་གྱིན་མིན་ལ། སོར་གདུབ་ཀྱི་རི་མོ་སད་རག་བར་སྒུག་པའི་རྨང་བ་རིང་མོ་དེའང་མིན། དེ་མིན། ཁུ་ལོ་འཕུར་ཤེད་དང་སྡོང་ལོ་འཐག་ཤེད་ཀྱི་དགུན་ལྗོངས་ཀྱི་ངར་ཁ་མ་བཟོད་པའང་གཏན་ནས་མ་རེད་ལགས། དེ་ནི་ཕ་སྐད་ཟེར་བའི་དཔའ་རྒོད་ཅིག་དཔུང་བར་རྨས་སྐྱོན་ཕོག་པའི་ཐོབ་ཤོར་དེ་རེད། ཕ་སྐད་ལགས། དོན་དམ་པར་སྐྱ་དམག་གི་ལམ་འཕྲང་གསེབ་ཏུ་རལ་གྲི་ཐང་ལ་འཇོག་དུས། ཁྱེད་རང་སོལ་སོལ་རྒྱོབ་རྒྱོབ་ཀྱི་ཁག་སྒྲ་འཕྱུར་ས་དེ་རུ་ཕྱིར་ལ་འགྲོ་དོན་ཅི་ཡིན། དོན་དུ་ནང་གྲའི་རྔ་ཆེན་གྱི་རྡུང་སྟངས་མ་ཉམས་པ་ཡིན་ནི། འཐབ་འཛིང་གི་ཚེར་ལོ་གཏུག་སའི་ཁོར་ཡུག་དེར་ཤེས་པ་ལོག་སོང་བ་ཡིན། ཕ་སྐད་ལགས། བཙན་པོ་རིམ་བྱོན་གྱི་གསེར་ཁྲིའི་མདུན་སར། ཁྱེད་ཀྱི་སྙིང་སྟོབས་ཀྱི་དམ་བཅའ་བཞག་པ་མི་དྲན་ནམ། ཤི་མིག་གསོན་ལ་འཕྲེང་བའི་དབའ་ཀློང་འདིར། ངས་ཁྱེད་ལ་ངན་ཁག་དཀྲིས་པ་མིན་ལ། དཀྲིའང་མི་འདོད། མནོ་བསམ་རེ་བཏང་ཚེ། འཐབ་འདོད་ཀྱི་མདུང་རིང་གི་ཡུ་བ་འཇིབ་མཁན་དེ་ཁྱེད་ལས་སུ་ཞིག་ཕ་སྐད་ལགས། བཟོད་གསོལ་གནང་རོགས། ང་ཁྱེད་ཀྱི་གཤོག་ཡ་མ་ཉན་པའི་ལོ་ཟླ་འདི་དག་བསམ་ཚེ། དངངས་སྐྲག་གིས་སྙིང་རྩ་འགག་ཡོང་། ང་ཁྱེད་ཀྱི་གདོང་ཡ་མ་ཉན་པའི་ཐོབ་ཤོར་གྱི་དུས་ཚོད་དེ་དག་བསམ་ན། རང་ཁྱིམ་ཕྱིན་ནས་ཕ་ལགས་དང་མཇལ་ཁ་ཞུ་རྒྱུར་སྐྲག་གི། ཕ་སྐད་ལགས། ངེས་པར་དུ་ངས་ཁྱེད་ལ་བརྟན་བཞུགས་འབུལ་དགོས། ཚེ་མཐའ་མཚོ་ལས་ཟབ་དགོས། ངེས་པར་དུ་ངས་ཁྱེད་རང་ཉི་མ་ལྷ་སའི་གསེར་མདོག་འཇའ་རིང་བར་ཁུར་དགོས། འདི་ནི་ངའི་སྙིང་གི་གོས་སྲབ་བར་འཛར་བའི་དམ་ཚིག་དམར་པོ་དེ་ཡིན། འདི་ནི་ངའི་རུས་སྒྲོམ་མཐོ་རག་བར་བཞག་པའི་གཏན་ཚིགས་མཐའ་གཅིག་མ་དེ་ཡིན། ཀྱེ། ཕ་སྐད་ལགས། ཁྱེད་ནི་ངས་དེ་རིང་གླེང་མི་ཚར་བའི་སྒྲུང་རིང་དེ་དང་། སང་ཉིན་བྲིས་མི་ཚར་བའི་སྙན་ངག་དེ་ཡིན། ད་དུང་ངས་བྲིས་ཟིན་པ་མཐའ་དག་འབྲི་འདོད་པ་ཡོད་ཚད། ཁྱེད་ཀྱི་ཚེ་སྲོག་ལ་བརྒྱུས་པའི་ལོ་རྒྱུས་ཀྱི་དེབ་སྔོན་དེ་དག་ཡིན། ཕ་སྐད་ལགས། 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 སོལ་ཁའི་ཉི་ནུབ་ལྟར་བཞུད་ཀྱི་མ་སོང་། ཞོགས་པའི་ཉི་ཟེར་བཞིན་འོད་ཀྱིས་སྤྲས་ཤོག